འདི་ཟླའི་ཚེས་14་ཉིན་ཁེ་ན་ཌའི་གྲོང་ཁྱེར་ཀྲོ་རོན་ཀྲོ་ནང་གནས་སྡོད་བོད་མི་ཚོས་སྤྱི་ནོར་༧གོང་ས་༧སྐྱབས་མགོན་རིན་པོ་ཆེ་མཆོག་ལ་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་མཛད་ནས་ལོ་ངོ་35་འཁོར་བའི་དུས་དྲན་ཁྱད་པར་ཅན་བོད་མིའི་སྤྱི་ཁང་གངས་ལྗོངས་ཆོས་ལྡན་གླིང་གི་ཚོགས་ཁང་ནང་དུ་སྲུང་བརྩི་ཞུས་པར། ས་གནས་བོད་མི་དང་སྐུ་མགྲོན་བཅས་ཁྱོན་མི་གྲངས་1000་ལྷག་ཙམ་བརྒལ་བ་ཞིག་ལྷན་ཞུགས་གནང་བའི་སར། སྐུ་མགྲོན་གཙོ་བོ་དབུས་གྲོས་ཚོགས་འོག་མའི་འཐུས་མི་དང་ཁྲིམས་དོན་བློན་ཆེན་སྐུ་ཞབས་ཨ་རིབ་ཝི་ར་ནི་ལགས་ནས། And how that helps me with my work as a politician in the Canadian government is that we always reflect on the teachings of His Holiness. གོང་ས་མཆོག་ནས་འཛམ་གླིང་ནང་བྱམས་དང་སྙིང་རྗེ་གོ་རྟོགས་བཅས་བརྒྱུད་ནས་འཛམ་གླིང་དུ་ལེགས་སྐྱེས་ཆེན་པོ་ཕུལ་བ་བཞིན། ཁོང་ཆབ་སྲིད་མི་སྣ་ཞིག་ཡིན་པའི་ངོས་ནས་མགོན་པོ་མཆོག་གི་བཀའ་སློབ་ཁག་ལ་གཞིགས་ནས་ཁེ་ན་ཌ་དང་འཛམ་གླིང་ནང་དུ་སྲིད་བྱུས་འཛིན་ཕྱོགས་ཐད་ལ་ལག་ལེན་གནང་བ་ལྟར། འདི་ཚེས་10་ཉིན་འགྲོ་བ་མིའི་ཐོབ་ཐང་ཉིན་མོ་དང་གོང་ས་མཆོག་ལ་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་མཛད་ནས་མི་ལོ་ཧྲིལ་པོ་35་འཁོར་བའི་སྐབས་སུ་ཁེ་ན་ཌ་གཞུང་ནས་རྒྱ་ནག་གི་དཔོན་རིགས་ཟུར་པ་དང་ད་ལྟ་གནང་བཞིན་པ་ལ་ཉེས་ཆད་བཏང་བ་བཅས་ཀྱི་རྒྱབ་སྐྱོར་གནང་བ་དང་། མཛད་སྒོར་བཅར་ཐུབ་པར་དགའ་ཚོར་ཡོད་པ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་དུ་འགྲེལ་བརྗོད་གནང་བྱུང་། ཡང་ཨི་ཏོ་པི་ཀོ་བསྟི་གནས་ཀྱི་དབུས་གྲོས་ཚོགས་ཀྱི་འཐུས་མི་ཡན་བར་ཀར་ལགས་ནས། He's somebody who has not just inspired the Tibetan people, of course, but people around the world. གོང་ས་མཆོག་ནས་བོད་མི་ཙམ་མ་ཡིན་པར་འགྲོ་བ་སྤྱི་ལ་ཉིན་རེའི་ནང་བསམ་བློ་གཏོང་ཕྱོགས་དང་དྲང་བདེན་བཅས་ལ་ཕན་ཐོགས་བསྐྲུན་པ་བཞིན། ཁོང་ནས་བོད་དོན་དང་འབྲེལ་བའི་སྐོར་ལ་རྒྱབ་སྐྱོར་གནང་བཞིན་ཡོད་པ་དང་། ད་ཐེངས་མཛད་སྒོར་བཅར་ཐུབ་པར་དགའ་ཚོར་ཡོད་པ་སོགས་ཀྱི་ངོ་སྤྲོད་གནང་བྱུང་། དེ་མིན་ཨོན་ཊེ་རི་ཡོ་མངའ་སྡེའི་གྲོས་ཚོགས་ཀྱི་ཚོགས་གཞོན་དཀར་པོ་ཆེ་བུ་ཁྲིད་ལགས་ནས། བོད་ནང་བོད་མི་ལ་རང་དབང་དང་འགྲོ་བ་མིའི་ཐོབ་ཐང་མེད་པའི་དཀའ་ངལ་དེ་ལོ་རྟག་པ་ཉི་མ་རྟག་པ་ཆུ་ཚོད་སྐར་མ་རེ་རེ་མྱངས་ཡོད་པ་ཅིག་རེད། བོད་མི་ཡོངས་ནས་མགོན་པོ་གང་ཉིད་ཀྱི་བཀའ་སློབ་ཁག་ལ་ཤར་བསྐྱོད་གནང་དགོས་པའི་ནན་བརྗོད་གནང་བ་དང་། ད་ཐེངས་ཁེ་ན་ཌ་དབུས་གཞུང་ནས་འགྲོ་བ་མིའི་ཐོབ་ཐང་ཉིན་མོ་དང་བསྟུན་ནས་རྒྱ་ནག་གཞུང་གི་དཔོན་རིགས་ལ་འགྲོ་བ་མིའི་ཐོབ་ཐང་རྩིས་མེད་རྡོག་རོལ་གཏོང་བར་ཉེས་ཆད་འགེལ་བར་དགའ་བསུ་ཞུ་བ་དང་། བོད་ནང་དུ་རྒྱ་ནག་གི་སྲིད་བྱུས་འོག་གནས་སྟངས་ཇེ་ཞན་ཇེ་སྡུག་ཏུ་འགྲོ་བཞིན་པ་ལྟར། དུས་དང་རྣམ་པ་ཀུན་ཏུ་ཁེ་ན་ཌའི་གཞུང་ནས་རྒྱབ་སྐྱོར་གནང་དགོས་པའི་འགྲེལ་བརྗོད་གནང་བ་སོགས་ཀྱི་གཏམ་བཤད་གནང་བྱུང་། དེ་མིན་སྡེ་ཚན་22་པའི་སྐོར་སྲུང་བའི་འགོ་དཔོན་ཇེབ་བར་ཀིལ་ལགས་ནས། Given that the Dalai Lama's teachings on peace and equality and compassion is what drives us as police officers. གོང་ས་མཆོག་ལ་ནོ་བེལ་ཞི་བདེའི་གཟེངས་རྟགས་ཕུལ་བའི་ཉིན་མོར་ཆེ་མཐོང་སླད་གོང་ས་མཆོག་ནས་ཞི་བདེ་དང་བྱམས་བརྩེ་འདྲ་མཉམ་བཅས་ལ་ཞབས་འདེགས་རླབས་ཆེན་བསྐྲུན་བཞིན་པར། ཉེན་རྟོག་རུ་ཁག་གི་ཉིན་རེའི་བྱ་གཞག་ཡང་གཅིག་མཚུངས་ཡིན་པ་སོང་ཙང་། ཆེ་མཐོང་དང་མིག་དཔེར་འཛིན་པ་བཞིན་མཛད་སྒོར་གདན་ཞུ་གནང་བ་བཞིན་དགའ་ཚོར་ཡོད་པ་སོགས་ཀྱི་འགྲེལ་བརྗོད་གནང་བྱུང་། དེ་མིན་ཁེ་ན་ཌ་དབུས་གྲོས་ཚོགས་གོང་མའི་འཐུས་མི་ཟུར་པ་སྐུ་ཞབས་ཀོན་སིག་ལོ་ཌི་ནའི་ཝོ་ལགས་ནས། This man who is at the top of my list of people I respect and admire in the world. Thank you very much. གོང་ས་མཆོག་ཁོང་གིས་ཆེ་མཐོང་གནང་བའི་གང་ཟག་ཞིག་ཡིན་པ་དང་། མགོན་པོ་གང་གི་སྐུ་ཚེ་ཧྲིལ་པོར་འགྲོ་བ་སྤྱི་ལ་ཞབས་འདེགས་ཞུས་པ་བཞིན། སྐུ་ཞབས་ཁོང་ནས་ཀྱང་དུས་དང་རྣམ་པ་ཀུན་ཏུ་བོད་དོན་དང་མགོན་པོ་ཉིད་ཀྱི་བཀའ་སློབ་ཁག་ལ་ཞབས་འདེགས་ཞུ་རྒྱུའི་ཆོད་སེམས་ཡོད་པ་སོགས་ཀྱི་གཏམ་བཤད་གནང་སོང་། གཞན་གྱིས་ཧ་མ་གོ་ཡིན་ནའི་གང་ཅི་སོ་སོ་གིས་སོ་སོ་དྲང་པོ་བྱས་ཏེ། ཨ་ནི་བྱམས་སྙིང་རྗེ་གི་རྩ་བ་འདྲ་བོ་ཅིག་འདི་ནས་འགོ་བཙུགས་པ་ཡིན་ན་གལ་ཆེན་པོ་མཐོང་གི་འདུག། དེ་མིན་ཁེ་ན་ཌ་བོད་དོན་ལྷན་ཚོགས་ཀྱི་འགན་འཛིན་ཤེས་རབ་མཐར་ཕྱིན་ལགས་ནས་མཛད་སྒོ་དང་འབྲེལ་བའི་གཏམ་བཤད་གནང་བའི་ནང་། ལས་དོན་གང་བྱས་ཀྱང་བྱམས་སྙིང་རྗེ་ལྡན་པ་ཞིག་གནང་གལ་ཆེ་བ་དང་ལྷན་དུ། ད་བར་ཁེ་ན་ཌའི་གཞུང་ནས་བོད་དོན་དང་འབྲེལ་བའི་སྐོར་ལ་གང་གནང་བ། དེ་བཞིན་ཁེ་ན་ཌ་བོད་དོན་ལྷན་ཚོགས་ནས་ཞུ་གཏུག་ལས་འགུལ་གནང་ཕྱོགས་སྐོར་ལ་གཏམ་བཤད་གནང་བ་སོགས་བྱུང་སོང་། དེ་མིན་གཟའ་མཇུག་ཟློས་གར་ཚོགས་པ་དང་ཚོགས་པ་སྐྱིད་སྡུག་ཁག་ནས་གཞས་སྣ་འདྲ་མིན་འཁྲབ་སྟོན་དང་གཟིགས་འབུལ་གནང་བ། སློབ་ཕྲུག་ཚོགས་ཆུང་ནས་གོང་ས་མཆོག་གི་མཛད་རྣམ་སྙིང་བསྡུས་ངོ་སྤྲོད། ཉེན་རྟོག་སྡེ་ཚན་ནས་ཆོས་ཚོགས་ཁག་ཅིག་གི་འགན་འཛིན་ལ་ཕྱག་འཁྱེར་གནང་བ། མ་ཎི་འཁོར་ལོ་འཛུགས་སྐྲུན་གནང་བར་སྦྱིན་བདག་གནང་མཁན་དང་། ཚོགས་ཁང་གི་སྡིངས་ཆ་བཟོ་སྐྲུན་གནང་མཁན་རྣམས་ལ་ཆེ་མཐོང་གི་ཕྱག་འཁྱེར་གནང་བ། དེ་མིན་ཀྲོ་རོན་ཀྲོ་ས་གནས་རྒྱལ་སྤྱིའི་དབུ་མའི་ལམ་གྱི་ལས་འགུལ་ཁང་ནས་འདི་ཚེས་10་ཉིན་དབུ་མའི་ལམ་གྱི་གལ་གནད་དང་འབྲེལ་བའི་སྐོར་ལ་རྩོམ་ཡིག་འགྲན་བསྡུར་གནང་བར་ཨང་རིམ་སོང་མཁན་རྣམས་ལ་བྱ་དགའ་དང་ས་གནས་སུ་ཟས་སྦྱིན་བཏང་བ་སོགས་ཀྱི་ལམ་ནས་མགོན་པོ་མཆོག་ལ་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་མཛད་ནས་ལོ་ངོ་35་འཁོར་བའི་དགའ་སྟོན་དགའ་དད་སྤྲོ་གསུམ་གྱི་སྲུང་བརྩི་ཞུས་གནང་སོང་། ད་དུང་ཁེ་ན་ཌའི་ནང་གནས་ཡོད་བོད་རིགས་སྤྱི་མཐུན་ཚོགས་པ་ཁག་གི་གོ་སྒྲིག་འོག་ས་གནས་སོ་སོའི་དུས་ཚོད་དང་བསྟུན་ནས་ནོ་བེལ་ཞི་བདེའི་གཟེངས་རྟགས་ཀྱི་དུས་དྲན་མཛད་སྒོར་བོད་མི་ཚོས་མགོན་པོ་གང་ཉིད་ཀྱི་ཐུགས་བསྐྱེད་དམ་བཅའ་བཞེས་ལག་ལེན་དངོས་ཀྱི་ཐོག་ནས་མི་རིགས་གཞན་ལ་བློ་སྐྱེད་དང་གོ་རྟོགས་གནང་རྒྱུ་གལ་ཆེན་པོ་ཡིན་པ་འབྲེལ་ཡོད་ཨོན་ཊེ་རི་ཡོ་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་བསོད་ནམས་གླང་དཀར་ལགས་ནས་འགྲེལ་བརྗོད་གནང་བྱུང་། ང་ཚོའི་མི་མང་ནང་ལོགས་ལ་ཡ་གང་མང་མང་གོ་རྟོགས་སྤེལ་ཡ་དང་། ལྷག་པར་དུ་ཕྱིའི་མི་རིགས་ལ་ཡ་ཨ་ནི་གོང་ས་མཆོག་གི་དགོངས་བཞེད་འདི་ ཨ་ནི་རྦད་དེ་བརྒྱུད་སྤེལ་གནང་ཐུབ་ཡ་འདི་གནད་འགག་ཆེ་ཤོས་ཅིག་ཆགས་ཀྱི་འདུག། བོད་མིའི་སྤྱི་ཁང་གངས་ལྗོངས་ཆོས་ལྡན་གླིང་གི་ཚོགས་ཁང་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཨུ་རྒྱན་ནས་སྙན་སྒྲོན་ཞུ་གི་ཡོད།